མི་ཚང་མ་ལ་བཀྲ་ཤིས་བདེ་ལེགས། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། སྐྱེ་བོ་ཡོན་ཏན་ཡོད་མེད་དཔེ། བླང་དོར་བློ་གྲོས་འདོན་པ་མཁས། རྡུལ་དང་འདྲེས་པའི་ལྕགས་ཕྲ་རྣམས། ཁབ་ལེན་རྡོ་ཡིས་ལེན་པར་ཤེས། ལེགས་བཤད་མཁས་པའི་བློ་གྲོས་ཀྱིས། གོ་ཡི་བླུན་པོས་དེ་ལྟ་མིན། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར། ལེགས་བཤད་མཁས་པའི་བློ་གྲོས་ཀྱིས། གོ་ཡི་བླུན་པོས་དེ་ལྟ་མིན། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར། ཤེས་རབ་ལྡན་པའི་ཉེས་པ་དག། སེལ་བར་ནུས་ཀྱི་བླུན་པོས་མིན། ནམ་མཁའ་ལྡིང་གི་དུག་ཅན་སྦྲུལ། གསོད་པར་ནུས་ཀྱི་ཁྭ་ཏས་མིན། བློ་གྲོས་ཆེན་པོ་རྒུད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་བཀྲེས་པ་ན། གླང་ཆེན་སྤྱི་བོར་མྱུར་དུ་འགེམས། མཁས་པ་བཙལ་ཅིང་མ་དྲིས་པ། དེ་ཡི་བར་དུ་གཏིང་མི་དཔོག། རྔ་ལ་དབྱུག་གུས་མ་བསྣུན་པ། དེ་སྲིད་གཞན་དང་ཁྱད་ཅི་ཡོད། ཐུགས་རྗེ་གནང་།